113་མ་ཡིན་པ་ད་འདོད་འདི་ལས་ཡག་ག་130་བར་དུ་ཞུ་གི་ཡིན་གསུངས་ར། ད་དེ་གི་བསྟན་པ་ཚེ་རིང་དངོས་གནས་རླུང་ཞེ་པོ་ཅིག་ལངས་བསྡད་ཡོད་ས་ར། ད་རླུང་འདི་གོང་ས་མཆོག་ལ་ཕར་འདི་བྱས་ན་ནི་མ་འགྲིག་ཨ་ནི་ཁོས་ཀྱི་ཁོང་ཁྲོ་གཡག་ལ་ཟ་གདོང་རྒྱག་མི་ལ་ཞུ་ལབ་ཡ་གི་ཐོག་ནས་ཨ་ནི་གོང་ས་མཆོག་གི་བཀའ་དང་བརྒྱ་ཆ་100་ནས་100་འགལ་ནས་གོང་ས་མཆོག་ག་རེ་གསུང་གི་ཡོད་རེད། ཆོལ་ཁའི་ནང་ལོགས་ལ་མཐུན་སྒྲིལ་དགོས་རེད་གསུང་གི་ཡོད་ར། འདི་གསུང་གི་གསུང་གི་ལ་སྤེན་པ་ཚེ་རིང་གིས་ཁྱོད་ལ་གོ་ན་གཡག་ལ་གོ་ནས་སྐད་རྒྱག་འདྲ་བོ་བྱས་ནས་ཨ་ནི་དབུས་གཙང་ལ་ཐོབ་ཐང་ཡོད་རེད་ད་དེ་འདྲས། དགའ་ལྡན་ཕོ་བྲང་གི་མིང་དེ་མར་དུས་ལེན་ནས་དེ་ཡོད་མ་རེད་ད། ད་ལྟའི་གི་དུས་ཚོད་དེ་ལ་ང་རང་ཚོ་བོད་རྒྱལ་ཁབ་ཆེན་པོ་ལབ་ནས་གཅིག་ཡོད་རེད། ད་འདི་བ་ལ་འདི་གི་འོག་ལ་ད་province་གསུམ་ལབ་ཀྱི་རེད་ཨིན་སྐད་ནང་ལ། དབུས་གཙང་མདོ་སྟོད་མདོ་སྨད་ལབ་ནས། དབུས་གཙང་ལབ་ཡ་དེ་རེད་བ་བོད་རྒྱལ་ཁབ་ཆེན་པོའི་ནང་ལོགས་ཀྱི་ཆ་ཤས་ཆུང་ཆུང་ཅིག་ཆགས་ཀྱི་ཡོད་རེད་མ་གཏོགས་དབུས་གཙང་ལབ་ན་ཁོ་རང་ལ་ཐོབ་ཐང་དམིགས་བསལ་གྱི་ཡོད་པ་དེ་ཚོ་རྩ་བ་ཉིད་ནས་མི་མང་རྣམ་པ་གིས་ཁས་ལེན་བྱེད་ཡ་ཡོད་མ་རེད། འདིའི་སྒང་ལ་ང་རང་ཚོ་ད་ལྟ་རྣམ་པ་ཚོ་གིས་གསུངས་པ་ནང་བཞིན་རྡོག་རྩ་གཅིག་སྒྲིལ་ལབ་ཡ་དེ་དངོས་གནས་ཁོ་རང་ཧ་ལས་པའི་གི་གལ་ཆེན་པོ་རེད་ད། ང་ཚོའི་གི་ནང་ལོགས་ལ་རྡོག་རྩ་གཅིག་སྒྲིལ་དེ་གཏོར་བཤིག་བཏང་མཁན་གྱི་ཨ་ནི་མི་གཅིག་ཅོ་སྤེན་ཚེ་ལབ་མཁན་དེ་རེད་འདུག་བ། འདིའི་གི་གདོང་ལ་ལྟ་བསྡད་པ་ཡིན་ན་ད་དཀོན་མཆོག་ད་ང་ཚོ་ཧ་ལས་པའི་གི་དུས་ཚོད་ཛ་དྲག་པོ་ཅིག་སླེབས་ཤག་ང་ཚོས་གཟབ་གཟབ་ཧ་ལས་པ་བྱེད་དགོས་ཀྱི་འདུག་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། དེ་རིང་འདི་རང་ལ་སྐར་མ་གཅིག་སྐར་མ་གཅིག་ཨོ་ལེ། མ་རེད་ཨ་ད། ད་ཡང་ང་ཚོ་ཐད་ཀར་རྒྱང་སྲིང་ནང་ལ་ཡོང་རྗེས་མི་མང་ལ་ཡང་གོ་རྟོགས་སྤེལ་གྱི་ཡིན་ཟེར་དུས་ཙམ་པ། མི་མང་ལ་ཡང་རོབ་ཙམ་རོབ་ཙམ་བཤད་རྗེས་མི་མང་དོགས་པ་གི་ལ་བཞག་ཟེར་ན་ཏག་ཏག་འགྲིག་མ་རེད་བསམ་ཚར་འགྲིག་མ་རེད། གསལ་པོ་བཤད་དགོས། འདི་ཡིན་དུས་ཨ་ད་ངེད་ཀྱི་གོ་དོན་ཐོག་ནང་ལ་ད་འདི་སྐད་ཆ་འདི་འགོ་བཙུགས་མཁན་འདི་ང་ཡིན་དུས་ཙམ་པ། ད་ལྟ་གཙོ་བོ་གཅིག་འདི་ཨ་ད་བརྟན་བཞུགས་ཆོལ་ཁ་གསུམ་ངོས་ནས་ནི་ད་དཔེ་མཚོན་འདྲ་པོ་བཞག་ན་ཆུ་བཞི་སྒང་དྲུག་གིས་བརྟན་བཞུགས་བཅར་གྱི་ཡིན་བྱས་བྱས་དགའ་ལྡན་ཕོ་བྲང་ལ་ཡར་སྙན་ཞུ་བརྒྱབ་ཡོད་རེད། དགའ་ལྡན་ཕོ་བྲང་ངོས་ནས་མར་བཀའ་ག་རེ་ཕེབས་ཡོད་ལབ་ན། ཆོལ་ཁ་སོ་སོ་སོ་གིས་འདུག་བརྟན་བཞུགས་བཅར་བསྡད་པ་ཡིན་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་དགུང་ལོ་བགྲེས་པོ་དེ་ལས་ད་ཁྱོད་རང་ཚོ་གསུམ་ཀ་མཉམ་པོ་བྱས་བྱས་བརྟན་བཞུགས་ཅིག་བཅར་བཞག་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ཡིན་ན་ཐུགས་མཉེས་པོ། ཁྱོད་རང་ཚོ་ཡིན་ན་ད་ག་འདྲ་ག་ཅིའི་ཐོག་ལ་ཡིན་ན་ཡག་པོ་ཆགས་ཀྱི་རེད་བྱས་བྱས་བཀའ་འདི་འདྲས་ཅིག་ཕེབས་བྱས་བཀའ་དེ་ག་རང་ལ་ཆུ་བཞི་སྒང་དྲུག་ངོས་ནས་ནི་བརྩི་སྲུང་བྱས་བྱས་ད་ལྟའི་སྐབས་ནང་ལོགས་ལ་ད་ཨ་ད་འདི་འདྲས་རེད་བ། ང་ཚོ་གི་འདི་ན་སྤྱི་ཚོགས་ནང་ལོགས་ལ་ཏན་ཏན་ཁོ་རང་བརྗོད་གཞི་འདི་དང་སྦྲགས་བྱས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་བཀའ་མོལ་ཏན་ཏན་སླེབས་ཀྱི་རེད་དྲན་གྱི་འདུག་མ་སླེབས་པ་ཡིན་ན་ད་རེས་བརྙན་ཐུང་འདི་བརྒྱུད་བྱས་མི་མང་ལ་ཡང་གསལ་པོ་ཞིག་བཟོ་དགོས་ཀྱི་རེད། ད་ལྟ་བཀའ་བློན་ཟུར་པ་བསྟན་འཛིན་ལུང་རིགས་ལགས་ཀྱིས་འབད་བརྩོན་ཞེ་པོ་བྱས་པ་ཡིན་ད་འགྲིག་མ་སོང་གསུང་གི་ཡོད་རེད། འབད་བརྩོན་གང་ཡང་བྱས་ཡོད་མ་རེད། གསལ་པོ་བཟོ་དགོས་རེད། ཆོལ་ཁ་གསུམ་ཀ་གིས་དེའི་སྐབས་ནང་ལོགས་ལ་ཆོལ་ཁ་གསུམ་ཀ་གིས་བརྟན་བཞུགས་བྱ་ཡག་གི་བཀའ་མོལ་ཅིག་བྱུང་ཡོང་དུས་ཨ་མདོ་རང་གི་ད་ཅིག་གི་ལེ་ཊར་པེཌ་གི་འགོ་བརྗོད་འདི་སྒང་ལོགས་ལ་ཨ་མདོ་རང་གི་འདི་དབུས་བརྟན་བཞུགས་བཅར་གྱི་ཡིན་བྱས་ཡོང་དུས་ཙམ་པ་དེ་ལ་འགྲིག་གི་མི་འདུག་ཆུ་བཞི་སྒང་དྲུག་གི་དགག་པ་དེ་སྒང་ལ་སླེབས་དགོས་རེད། གང་ཟེར་ན་བརྟན་བཞུགས་ཆོལ་ཁ་གསུམ་ཀ་གིས་བསྐུལ་གྱི་ཡོད་ན་ཆོལ་ཁ་གསུམ་ཀ་གིས་ད་མིང་རྡོག་རྡོག་ཅིག་སླེབས་འགྲོ་དགོས་ཀྱི་ཡོད་རེད་བ། ཆོལ་ཁ་གསུམ་ངོས་ནས་བརྟན་བཞུགས་བཅར་གྱི་ཡོད་ཟེར། ཕྱོགས་གསུམ་བཅར་བརྟན་བཞུགས་ད་དེ་འདྲས་སླེབས། གང་ལྟར་བརྗོད་གཞི་འདིའི་སྒང་ལོགས་ལ་ཏན་ཏན་ཁོ་རང་སླེབས་ཀྱི་རེད་དྲན་གྱི་འདུག་འདི་ད་གཅིག་བྱས། ཨ་ནི་བསོད་ནམས་ཨ་ནུ་ཐང་ལགས་ཀྱིས་ད་ལྟ་ད་འདི་འདྲས་མང་པོ་ཅིག་སྤེན་པ་ཚེ་རིང་གིས་བཤད་པ་རེད། ད་འདི་ལ་ཡང་ལབ་མཁན་བྱུང་གི་མི་འདུག་ཅེས་ནས་གསུངས་བསྡད་ཀྱི་ཡོད་རེད་བ། འདི་ཨ་ཡིན་ན་བསམ་གྱི་འདུག་ད་དེང་སང་ཕྱིས་སུ་ང་ཚོ་སྤྱི་ཚོགས་ནང་ལ་མཁས་དབང་རེ་ཟུང་ཅིག་གིས་གསུང་ཡོང་གི་འདུག་བ། ཡིན་ན་ཁ་ཐུག་གསུང་གི་མི་འདུག་དཔེ་མཚོན་འདྲ་བོ་བཞག་པ་ཡིན་ན་བར་སྐབས་ཅིག་ལ་ང་ཚོ་སྤྱི་ཚོགས་ནང་ནས་དངོས་གནས་དྲང་གནས་མཁས་དབང་རེད། ཁོ་རང་གིས་ག་རེ་གསུངས་ཡོད་རེད་ལབ་པ་ཡིན་ན། འགོ་ཁྲིད་གཅིག་གིས་འཆར་གཞི་མེད་མཁན་འགོ་ཁྲིད་གཅིག་གིས་ཨ་ནི་བཀའ་རྐྱང་རྐྱང་བཏང་རེད་བ། གཅིག་གིས་འདི་འདྲས་རྐྱང་རྐྱང་བྱས་བསྡད་པ་ཡིན་ན་གཅིག་སྒྲིལ་གྱི་ནུས་པ་སྒང་ལ་ག་གུ་ཅིག་སླེབས་ཀྱི་མ་རེད་ཅེས་གཅིག་གསུངས་ཡོད་རེད། ཡང་ད་ཐད་ཀར་ངེད་ཀྱི་མིང་བོས་བཞག་པ་ཡིན་ན། སྐུ་ངོ་ལྷ་ལྕམ་སྐུ་ཞབས་ལགས་ཀྱིས་ང་མང་པོ་སྒུག་པ་ཡིན་རེད་བ། འདི་གནས་ཚུལ་འདི་དང་སྦྲགས་བྱས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཆོལ་ཁ་གཞན་པ་ངོས་ནས་ཁ་ཅིག་གྲགས་མ་ཡོང་ཞེ་པོ་ཅིག་སྒུག་པ་ཡིན། ཁོ་རང་གིས་བློ་གཅིག་རྒྱག་ནས་ཨ་གཅིག་བརླག་རེད། ཨ་འདི་མ་བརླག་པ་ཡིན་ན་ཨ་མདོ་རེད། ཨ་མདོ་ལྐུགས་པ་རེད། ཨ་མདོ་ཀླད་པ་རེད། ད་མང་པོ་བཤད་རོགས། དེའི་ནང་ལོགས་ལ་ལྷ་ལྕམ་སྐུ་ཞབས་ལགས་ཀྱིས་ཕལ་ཆེར་ངས་ནོར་མེད་པ་ཡིན་ན། དབུས་གཙང་གཞོན་སྐྱེས་ཀྱི་ཚོགས་ཆེན་ནང་ལོགས་ལ་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་སྐབས་སུ་བབས་པའི་དུས་ཚོད་འདིའི་ནང་ལོགས་ལ་ཨ་མདོ་ནང་ལོགས་ལ་ད་མི་མང་མཁས་དབང་རྐྱང་རྐྱང་ཅིག་རེད། དཔེ་མཚོན་འདྲ་བོ་བཞག་པ་ཡིན་ན་པཎ་ཆེན་རིན་པོ་ཆེ་འཁྲུངས་ས་ཨ་མདོ་རེད། སྐྱབས་མགོན་རིན་པོ་ཆེ་འཁྲུངས་ས་ཨ་མདོ་རེད། གང་ལྟར་བརྡ་ལན་ཅིག་འཕྲད་ཀྱི་ཡོད་རེད། དེ་འདྲས་བྱུང་བ་ནས་ང་ཚོ་ཐད་ཀར་རྒྱང་སྲིང་ནང་ལ་ཐོན་བསྡད་པ་ཡིན་ན་ཕན་ཅིག་ཐོགས་ཀྱི་འདུག་ཨ་བསམ་ས་རུ་ཞིག་དྲན་གྱི་ཡོད་རེད་བ། ད་ལྟ་ང་གིས་གོང་དུ་ད་གིན་ངས་གོང་དུ་ལབ་པ་ནང་བཞིན་རེད། ང་ཚོ་འདིར་ཐོན་མཁན་གྱི་སྐད་ཆ་བཤད་སྟངས་དང་། ཅིག་གི་རྣམ་འགྱུར་བསྟན་སྟངས་དང་ག་རེ་ཐོག་ནས་ཡིན་ནའི་འགྲིག་གི་མེད་པ་འདི་དགོངས་དག་ཐུགས་བདེན་ཞུ་ཡ་ཡིན། ཡིན་ན་ང་ཚོ་གི་བསམ་བློ་བཏང་སྟངས་དང་ཀུན་སློང་འཁྱེར་ཕྱོགས་འདི་བོད་སྤྱི་པ་རང་དོན་དག་ལ་བསམ་བློ་ཅིག་འཁྱེར་ཅིག་སྐད་བཤད་དགོས་མ་གཏོགས་སྤེན་པ་ཚེ་རིང་ནང་བཞིན་ཅིག་གི་སྤེན་པ་ཚེ་རིང་གི་ད་རང་རེད་བ། ཁོ་རང་གི་སྲིད་ཇུས་འདི་ད་ཁོའི་སྲིད་ཇུས་འདི་འགྱུར་བ་འགྲོ་གི་འདུག་སྐད་ཅིག་སྐད་ཅིག་ནང་ལ་འགྱུར་བ་འགྲོ་གི་འདུག་སྐབས་གཅིག་ནང་ལོགས་ལ་ད་ངས་ལབ་དགོས་བ། ང་ཚོ་དེའི་ནང་ལ་མི་མང་ལ་ཡང་གོ་ཐོས་སྤེལ་བ་གླེང་ཡོང་དུས་ཙམ་པ་མི་མང་ལ་ན་དམིགས་བསལ་གྱི་གཞོན་སྐྱེས་ཚོ་གཞོན་སྐྱེས་ཚོ་ང་ཚོ་ལས་མཁས་དབང་ཚར་རེད། ད་ལྟའི་སྐབས་ནང་ལ་if Tibet is a politically part of China ལབ་ཀྱི་ཡོད་ན། པོ་ལི་ཊི་ཀལ་ལབ་དུས་ཙམ་པ་ཆབ་སྲིད་ཀྱི་གནས་སྟངས་སྒང་ལོགས་ལ་རྒྱལ་ཁབ་གཉིས་སླེབས་བྱས་བོད་ལ་ཡ། ཨ་ནི་རྒྱལ་ཁབ་གཉིས་ཀྱིས་བཙན་འཛུལ་བྱེད་ཡ་གི་འབད་བརྩོན་བྱེད་ཀྱི་ཡོད་ན་པོ་ལི་ཊི་ཀལ་ཨི་ཤུ་ཆགས་ནས་རྒྱ་ནག་གིས་ཨ་ནི་བོད་དེ་ཟིན་རེད་ལབ་དགོས་ར། བོད་དེ་འདི་འདྲ་མ་རེད་བ། བོད་དེ་རྒྱ་ནག་གི་ཁེ་ཕན་ཆེད་དུ་ལ་བོད་ལ་ཡ་བཙན་འཛུལ་བྱས་བྱས་སླེབས་བཞག་ཀྱོག་གི་མི་རེད་འདུག་ཁོས་ཀྱི་ཁ་ནང་ནས་བོད་དེ་བཙན་འཛུལ་བྱེད་ཀྱོག་གི་བོད་རྒྱལ་ཁབ་རེད་ག་ཚོད་ཐོན་གྱི་ཡོད་མ་རེད། དྲི་བ་འདི་རེད་བ། འདི་ལ་ལན་རྒྱག་གི་མི་འདུག་ཁོ་རང་གིས། སོང་ཙང་། འདི་ངས་ད་ག་ས་ཅིག་ང་རང་མཁས་དབང་འདི་འདྲ་གས་མེད། ཡིན་ན་ད་ལྟ་བར་དུ་ནང་ལ་ཁོ་རང་གི་སྐད་ཆ་བཤད་སྟངས་མང་པོ་ཅིག་ངས་ཀྱི་འདུག་ལྟ་ནས་ཉན་ནས་སླེབས་ཡོང་དུས་ཙམ་པ། ང་ཚོ་གི་བརྒྱ་བཤད་ན་སྟོང་བཤད་ན་ཁྲི་བཤད་ན་རེད་བ། མི་རིགས་འཐབ་རྩོད་བྱེད་མཁན་མི་རིགས་དང་སྒྲིག་འཛུགས་འཐབ་རྩོད་བྱེད་མཁན་སྒྲིག་འཛུགས་རེད་མི་འདུག་སོ་སོ་གི་རྐུབ་བཀྱག་དང་སོ་སོ་གི་མིང་གི་འཐབ་རྩོད་བྱེད་མཁན་གྱི་སྒྲིག་འཛུགས་འདྲ་བོ་ཞིག་ཆགས་ནས་བསྡད་བསྡད་ཤག་དེ་ཡིན་སོང་ན་འདྲ། ཐུགས་རྗེ་ཆེ། འོ་ལགས་ལགས་སོ། ཐུགས་རྗེ་ཆེ། ད་ནི་དེ་དམ་ཚིག་ལགས་ཀྱིས་གསུངས་པ་དེ་བཀའ་ཟུར་ཐུབ་བསྟན་ནོར་བུ་རེད། བཀའ་ཟུར་ད་ག་རེ་བྱ། བཀའ་ཟུར་ཐུབ་བསྟན་ནོར་བུ་གིས་སྤྱིར་བཏང་དགའ་ལྡན་ཕོ་བྲང་གི་བརྟན་བཞུགས་ཕུལ་བ་ཡིན་པ་ཡིན་ན་སྤྱིར་བཏང་ཆོལ་ཁ་གསུམ་མཉམ་པོ་ཕུལ་བ་ཡིན་ན་ཡག་པོ་ཡོད་རེད། ཡིན་པ་ཡིན་ན་ཕུལ་ཐུབ་མ་སོང་ཟེར་ནས་ཁོ་རང་གིས་བཀའ་མོལ་གནང་འདུག་བ། སྤྱིར་བཏང་ཆོལ་ཁ་གསུམ་མཉམ་པོ་ཕུལ་མི་ཐུབ་དགོས་ད་ཡོད་མ་རེད་བ། དེ་བར་དུ་དེ་གི་ཐོབ་ཐང་རྩོད་ནས་དེ་ནས་ཕུལ་ཐུབ་མི་འདུག་དེ་ཚོ་ཕྱོགས་གཅིག་ནས་ཁ་མཚར་བ་དེ་མདོ་སྨད་གི་གོ་སྒྲིག་ཚོགས་ཆུང་དེ་ཚོ་ཡིན་པ་ཡིན་ན་ག་དུས་ཡིན་པ་ཡིན་ནའང་མང་པོ་ཞིག་གིས་དགའ་ལྡན་ཕོ་བྲང་བཀའ་གནང་པ་ཡིན་ན་བརྩི་དགོས་རེད་བརྩི་དགོས་རེད་ཟེར་ནས་སྐད་ཆ་བཤད་ཀྱི་ཡོད་རེད། ཡིན་པ་ཡིན་ནའང་དགའ་ལྡན་ཕོ་བྲང་གི་ཆོལ་ཁ་གསུམ་ཆ་མཉམ་པོ་བརྟན་བཞུགས་ཕུལ་ཤོག་ཟེར་ནས་གསུངས་པ་ཡིན་ན་ཁོ་རང་ཚོའི་འདོད་པ་དང་མ་མཐུན་པ་ཡིན་ན་ཁོ་རང་ཚོས་ངོས་ལེན་བྱེད་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་double standard ཟེར་དེ་འདྲ་ཆགས་འདུག double standard། དེ་རེད་དེ་རེད། དེ་ནས་འདི། སོ་ག་ལ་གཅིག་གསུང་ཡ་ཡིན་ས། ཨོ་སི་ཀྲི་ལི་ཡ་ལ་ཡིན་ད། ཨོ་སི་ཀྲི་ལི་ཡ་སྐོར་དེ་སོ་ཏོ་ལ་ཡིན་ད། གང་ཡིན་ཟེར་བ་ཡིན་ན་འདི་སོ་ཡ་སོ་ཏོ་ལ་ཐེངས་དང་པོ་འདི་གོང་ལ་གསུང་ཡ་ཅིག་ཡོད་སོང་ད། ང་འདི་གོང་གཅིག་རང་ཅིག་ད་ད་ལྟ་རྣམ་པ་ཚོ་གི་གོ་དོན་གྱི་སྐད་ཆ་དེ་མ་སླེབས་ཙང་ད་ངས་གི་དེ་ལ་ཁ་སྣོན་ཅིག་མ་རྒྱག་རང་རྒྱག་ཆགས་སོང་། ཡིན་པ་ཡིན། ད་ད་ལྟ་རྣམ་པ་ཚོ་གི་དེ་གོ་ཡོད་རེད། ད་ཐུབ་བསྟན་ལུང་རིགས་ཀྱི་གོ་དོན་དེ་མཉམ་ཞུགས་ང་ཚོ་ཚང་མ་ཆོལ་ཁ་གསུམ་གྱི་དེ་འབད་བརྩོན་བྱས་ཡིན་ཟེར་གྱི་སྐད་ཆ་ཅིག་ཡོད་རེད། དེ་དངོས་ཡོད་གནས་ཚུལ་ཅིག་རེད། ད་རྣམ་པ་ཚོ་དེ་རིང་ངས་དེ་དངོས་ཡོད་གནས་ཚུལ་ཅིག་བཤད་བཞག་པ་ཡིན། ཨ་ནི་དངོས་ཡོད་གནས་ཚུལ་དེ་ད་སྤྱིར་བཏང་གི་ད་ལོ་གྲོས་ཚོགས་སྒང་ལ་སླེབས་ཀྱི་རེད་བསམ་གྱི་འདུག་དེ་འབྲེལ་བ་དེ་ག་རེ་ཟེར་ན་མདོ་སྟོད་ཆུ་བཞི་སྒང་དྲུག་གི་ཚོགས་གཙོ་ཁོ་ལ་ཚང་གིས་ཁོ་རང་གི་སྐད་གྲགས་རེད། དེ་གའི་སྐོར་ཅིག་ལ་ཆོལ་ཁ་གསུམ་གྱི་གོ་དོན་དེ་མཉམ་དུ་ཕུལ་ཡས་ཀྱི་ང་ཚོ་ལ་གོ་སྐབས་བཟང་པོ་ཐོབ་བྱུང་ཟེར་ནས་ཁོ་རང་གིས་བཀའ་མོལ་ཅིག་གསུངས། ནས་ཆོལ་ཁ་གསུམ་གྱི་དེ་དགའ་ལྡན་ཕོ་བྲང་གི་བཀའ་ཞིག་རེད་ཤག་ད་ལྟ་མདོ་སྟོད་ཆོལ་ཁའི་གི་གོ་སྒྲིག་ཚོགས་ཆུང་དེ་ད་ག་རང་ཁོ་རང་ཚོ་ལ་རེ་བ་གཅིག་རེད་ཤག་ད་ང་ཚོ་ཆོལ་ཁ་གསུམ་ནང་ལ་མ་ཐོན་པའི་གི་རྒྱུ་མཚན་གཙོ་ཆེ་ཤོས་དེ་ད་ལྟ། མཛད་སྒོ་ས་གནས་གཞན་དག་གི་མཛད་སྒོ་ཚོགས་རེད། ཉི་མ་གཅིག་གོང་ལ་ཡང་མཛད་སྒོ་དེ་ཆ་ཚང་ལ་ཡང་ཕེབས་ཀྱི་བསམ་དགོངས་དག་ད་ག་རང་མ་ཤག་སླར་ཡང་ཐེངས་གཉིས་པ་དེ་ལ་འདིར་ཕེབས་ཀྱི་སླར་ཡང་ཡར་ཤག་ཡར་འགྲིག་ཀྱང་མ་ཤག་ཅིག་སླེབས་བྱུང་བར་ཁོ་རང་དཀའ་ངལ་ཞུ་འདུག་གང་ལྟར་མ་ང་ཚོ་ཧ་ཡང་ཅིག་བཞག་ས་ས་ཆ་དེ་ཡོད་མ་རེད། ད་གུས་པ་ང་དེ་སླེབས་པའི་དུས་ཚོད་དེ་ལ་ཡང་ང་ཚོ་བོད་མི་40་མ་ཅིག་འདུག་ང་ད་རྙིང་མའི་གྲལ་ལས་སྐོར་ད་ང་དེ་སླེབས་ལོ་23་ཕྱིན། ད་ད་ལྟ་གུས་པ་ག་ཚོད་ཡོད་རེད། གཅིག་ཚོགས་སུ་འགྲོ་ཅིག་གོ་དེ་ལ་ཡང་ང་ཚོ་ལ་ཡང་དངོས་གནས་ལ་ད་ལྟ། དཀའ་ངལ་ཆེན་པོ་ཡོད་རེད། བོད་རིགས་མཐུན་ཚོགས་ཀྱི་རྒྱུན་ལས་ལམ་ལུགས་དང་མ་ཕྱག་ལས་གང་དུ་ཞུ་བ་རེད། ང་ཚོ་ཡང་བསྐྱར་ཁྲིམས་ཞིབ་ཚོགས་ཆུང་རེད། ད་གྲོས་ཚོགས་ནས་ཡང་བསྐྱར་བཀའ་ཞུ་རེད། ང་གྲོས་ཚོགས་ལ་བཀའ་མོལ་ག་རེ་བྱ། ཁྱེད་རང་ཚོ་གཅིག་པོ་མ་རེད། ངས་བྱས་ན་ཚང་མ་ལོག་ལ་དཀའ་ལས་ཡོད་རེད། ཕྱི་ནས་ཡོད་མ་རེད། ནང་ནས་ཡོད་མ་རེད། ནང་ནས་ཡོད་མ་རེད། སུ་གཅིག་ཡོད་མ་རེད། གཅིག་འབད་བརྩོན་གཅིག་མ་མེད་པའི་མ་རེད། ད་སུས་ཅིག་ཚོགས་འདི་ས་གཅིག་པོ་མི་གྲོས་ཚོགས་ཡོད་མ་རེད། དེ་རེད། ཁྲོད་ལ་གནད་དོན་ཞིག་བྱུང་བ་རེད། ད་འདི་ང་ཚོ་ཐོབ་པ་རེད། ཁྲིམས། ལགས་སོ། འདི་ད་ལྟ་ང་བཀའ་མོལ་འདི་མ་ཞུ་དགོས་ཡིན། ད་འདི་འདྲའི་གནས་སྟངས་གཅིག་གི་སྒང་ལ་དབུས་གཙང་གི་སྐུ་ངོ་སྤྱི་འཐུས་ཟླ་བ་ཚེ་རིང་ད་ང་ཚོ་དབུས་གཙང་གི་ཚོགས་གཙོ་རེད། བརྟན་བཞུགས་འདི་ལ་མཉམ་དུ་དངོས་གནས་བྱས་ན་སྐུ་མདུན་གྱི་དགོངས་པ་གཞི་བཞག་སྐུ་མདུན་གྱི་དགོངས་པ་དེ་རྒྱ་མཚོའི་སྐབས་ནས་བྱུང་བཞག་གོ་དོན་འདི་ཆོལ་ཁ་གསུམ་གྱིས་ཕུལ་ཐུབ་ན་ཡག་པོ་ཡོང་ས་རེད། མ་འོངས་པ་གོ་དོན་འདི་ཆོལ་ཁ་གསུམ་གྱིས། འདི་སོང་ཙང་ཆོལ་ཁ་གསུམ་གྱི་དབུ་ཁྲིད་ཆོལ་ཁ་གི་ད་ལྟ་མདོ་སྨད་ཀྱི་གོ་དོན་ཚོགས་ཆུང་གི་ཚོགས་གཙོ་ཐུབ་བསྟན་ལུང་རིགས་ལགས་ཁོ་རང་གིས་འབད་བྱས་པ་རེད་ཟེར་ཏེ་རྒྱུ་མཚན་འདི་གནད་འགག་གཅིག་འདུག་ག་རེ་ཟེར་ན་སྐུ་ངོ་ཟླ་བ་ཚེ་རིང་གིས་གཙོ་མདོ་སྟོད་ཆོལ་ཁ་ཟེར་རྡ་རམ་ས་ལ་ཡོད་པ་འདི་མཉམ་དུ་འཁྱེར་ཡོང་ཤག་ད་འདི་མཉམ་དུ་བྱུང་ན་ཡག་པོ་ཡོད་རེད། དེ་ཙང་ད་མིང་འདི་ཁོ་རང་ལོགས་ཀ་ཆགས་འདུག་ཆོལ་ཁ་གསུམ་དེ་ད་དེ་སྐུ་ངོ་ཐུབ་བསྟན་ལུང་རིགས་ཀྱིས་དེ་དུས་ལ་དངོས་གནས་ཀྱི་དཀའ་ལས་རྒྱོབ་ཤག་རྒྱོབ་བཞག་པའི་རྒྱུ་མཚན་ག་རེ་རེད་ལབ་ན། ད་མདོ་སྟོད་ཀྱི་ཆུ་བཞི་སྒང་དྲུག་དེ་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཁས་ལེན་ཡོད་པའི་གི་ཆོལ་ཁ་གསུམ་དེ་མདོ་སྟོད་ཆུ་བཞི་སྒང་དྲུག་ཨ་ནི་མདོ་སྨད་ད་ལྟ་འདི་ཟེར་འདུག་མདོ་སྨད་ཆོལ་ཁ་དབུས་གཙང་ཆོལ་ཁ་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་སྒྲིག་གཞི་ཁག་ཁས་ལེན་ཡོད་པ་ཆུ་བཞི་སྒང་དྲུག་བྱས་ཙང་ང་རང་ཚོ་འདི་གའི་གསུམ་བྱས་ན་ཡག་པོ་འདུག་ལབ་དུས་ལ་ཨ་ནི་ལྷ་ལྕམ་སྐུ་ཞབས་ལགས་འདི་ལ་ཐེ་བྱུས་གནང་ཤག་ལྷ་ལྕམ་ཨ་མ་རྗེ་བཙུན་པད་མ་ལགས། ཨ་མ་རྗེ་བཙུན་པད་མ་ལགས་ཀྱིས་མདོ་སྟོད་ཆོལ་ཁ་ཟེར་དེ་ཁྲིད་ཡོང་ཁ་མི་འདུག་ཨ་ཡོན་ཡོད་རེད་གསུངས་དེ་བྱུང་འདུག་ཨ། དེ་བྱུང་དུས་ལ་ད་མདོ་སྟོད་གཉིས་ཆགས་འགྲོ་དུས་ལ་ཨ་ནི་ཁོང་ཚོ་དེའི་ནང་ལ་དཀའ་ངལ་འཕྲད་ཤག་དཀའ་ངལ་འཕྲད་དུས་ལ་ཨ་ནི་དགའ་ལྡན་ཕོ་བྲང་གིས་ད་ཁྱེད་རང་ཚོ་ད་ལྟའི་གི་བརྟན་བཞུགས་ད་བརྟན་བཞུགས་དང་འབྲེལ་གོ་དོན་འདི་ཁོང་ཚོ་བཀའ་མོལ་ཞུས་ཡོད་ས་རེད་འདུག་ཨ། འབད་བརྩོན་བྱས། ད་ལྟ་ཐུབ་བསྟན་ལུང་རིགས་ཀྱིས་འབད་བརྩོན་བྱས་ཡོད་སའི་རྒྱུ་མཚན་འདི་རེད་ཤག་མདོ་སྟོད་ཆོལ་ཁ་ད་ལྟ་རྡ་རམ་ས་གི་དེ་སྐད་ཆ་མེད་པ་བྱས། ཆུ་བཞི་སྒང་དྲུག་བྱས། དབུས་གཙང་ཆོལ་ཁ་བྱས། ཨ་ནི་མདོ་སྨད་ཆོལ་ཁ་གསུམ་གྱི་གོ་དོན་ ཡར་ཕུལ་ཐུབ། ད་ཟླ་བ་ཚེ་རིང་གིས་མདོ་སྟོད་ཆོལ་ཁ་ཟེར་རྡ་རམ་ས་གི་དེ་ཁྲིད་ཡོང་། ད་དེ་ག་ཡི་ཁྱད་མི་འདུག་ག་ཟེར་ནས་ཁོ་ཚོ་གོ་བསྡུར་བྱས་ནས་སྐད་ཆ་ཅིག་འགྲོ་དེ། དེ་གསུང་དུས་ལ་ཨ་མ་རྗེ་བཙུན་ དེ་སྐད་ཆ་དག་མ་རེད་པས། གང་ཡིན་ཟེར་ན་བོད་མིའི་སྒྲིག་འཛུགས་སྤྱི་འཐུས་གྲོས་ཚོགས་ནང་ལོགས་ནས་བསྐོས་པ་ཡིན་པ་ཡིན་ན། མདོ་སྟོད་ཆུ་བཞི་སྒང་དྲུག་ཟེར་ན་མི་འདུག་ད་མདོ་སྟོད་ཀྱི་དེ་ད་གཅིག་མ་གཅིག་མི་ཡོད་མི་ཆོག་ཟེར་ནས་བསྐོས་པ། བོད་མིའི་སྤྱི་བཏང་གི་གྲོས་ཚོགས་ཀྱི་ནང་ལོགས་ནས་བསྐོས་པ་སྤྱི་འཐུས་དེ་ཚོས་ཁྲིམས་ཆད་བཞག་ཚར་བ། དེ་ཙམ་ཞིག་མ་ཟད་ཁྲིམས་ཐོག་ནས་བསྐོས་ཡིན་པ་ཡིན་ན་མདོ་སྟོད་ཆོལ་ཁ་ཟེར་དེ་ཁྲིམས་ཤོར་ཚར་བ། སྐྱིད་པ་རུ་ལ་ཚང་ཁ་བརྒྱབ་པ་ཡིན་ན་ཟླ་བ་ཚེ་རིང་གིས་རྒྱག་གཅིག་པ་ཡིན་ན་ཁྱད་མཚར་མ་རེད་པས། ཁོང་ཚོ་ནས་བསྐོས་པ་མདོ་སྟོད་ནང་ཁུལ་མི་མཐུན་པ་ཆེད་དུ་ཁྲིམས་ཆད་རྒྱག་གི་འདུག་བ། དེ་སྐད་ཆ་དེ་དངོས་གནས་དྲང་མ་ཡིན་པ་ཡིན་ན་ད། དངོས་གནས་རེད་ཤག་ཨོ་འདི་བྱས་ནས་ད་ལྟ་ཐུབ་བསྟན་ལུང་རིགས་ལགས་ཀྱིས་ཁོ་གི་སྐད་ཆ་འདི་མ་ལ་ཤིན་ཐུབ་བསྟན་ལུང་རིགས་ལགས་སྐད་ཆ་འདི་བཤད་ཐུབ་ཀྱི་མ་རེད་བ། འབད་བརྩོན་བྱས་ཡིན་ཟེར། འབད་བརྩོན་བྱས་ཡོད་ཟེར་རྒྱུ་མཚན་འོ་དེ་རེད། ད་ད་ལྟ་མདོ་སྟོད་ཆོལ་ཁ་ཟེར་དེ་མེད་པ་བྱས་ནས་ཆུ་བཞི་སྒང་དྲུག་ཟེར་དེ་ཁོ་རང་ད་ལྟ་ཐུབ་བསྟན་ལུང་རིགས་ཀྱི་སྐད་ཆ་དེ་ག་རང་བཤད་ཤག་འདུག་འདི་བཤད་ཤག་ད་ཐུབ་བསྟན་ལུང་རིགས་ཀྱི་སྐད་ཆ་འདི། ཆུ་བཞི་སྒང་དེ་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཁས་ལེན་ཡོད་པའི་གི་མདོ་སྟོད་ཆོལ་ཁ་རེད་ཤག་ཨ་ནི་དབུས་གཙང་ཆོལ་ཁ་བྱས་ད་ཆོལ་ཁ་གསུམ་ཟེར་དུས་ལ་འདི་གས་འདི་བྱེད་དགོས་རེད་ལབ་ད། ཟླ་བ་ཚེ་རིང་གིས་ཨ་ནི་མདོ་སྟོད་ཆོལ་ཁ་ལ་མཉམ་ཞུགས་གནང་གི་ཡིན་ཟེར། འདི་ལ་ཁྱད་པར་ག་ཡོད་རེད། དཔེ་ཤ་སོ་སོ་ད་ལྟ་དེ་སྐད་ཆ་དཔེ་གསལ་པོ་ཆགས་སོང་། ཁྱེད་རང་ལ་དེ་གནས་ཚུལ་དེ་ག་པར་རག་སོང་། སུ་ལ་ནི་ཀི་ཡོད་རེད་རོགས་ད། ད་དེ་གནས་ཚུལ་ཁུངས་ལྡན་རེད། ད་ཡིན་ནའི་འདི་དེ་གྲོས་ཚོགས་ར་བའི་ནང་སླེབས་པ་གཏན་འཁེལ་རེད་ཤག་ཡིན་ནའི་ང་གནས་ཚུལ་དེ་ང་ལ་གསུང་གིན་འདི་ཏིག་ཙམ་ཡང་དེ་ རེད་རེད། རེད་ལགས་ལགས་སོ། ལྟོས་མི་འདུག་ལགས། ཧ་གོ་སོང་ཧ་གོ་སོང་། ལགས་སོ་ལགས་སོ། དེ་ནས་འདི་ཁྱེད་རང་ཚོ་ཨོ་སི་ཁྲི་ལི་ཡ་ལ་ད་ལྟ་ཁང་པ་ཅིག་འདུག་བ། ཁང་པ་གི་ས་ཆ་དེ་ཁང་པ་རེད་ས་ཆ་རེད། ཁང་པ་གི་ས་ཆ་ཅིག་འདུག་བ། ས་ཆ་དེ་ད་ལྟ་བཙོང་ཡ་གཏན་འཁེལ་འདུག་བ། ཡིན་པ་ཡིན་ན་ཡང་དེ་སྐོར་ལ་ད་རྙོག་དྲ་འདྲ་བོ་དེ་ཏིག་ཙམ་སླེབས་ཤག་སླེབས་པ་ཙམ་མ་ཟད་མི་གཅིག་གིས་དྲི་བ་བཏང་ནས་ད་ལྟ་ཡིན་པ་ཡིན་ན་ང་ཚོ་ལ་ཧ་ཡང་བཞག་ས་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ས་ཆ་དེ་མ་བཙོངས་པ་ནི་ཡག་པོ་ཡོད་རེད་ཟེར་ནས་མི་གཅིག་གིས་དྲི་བ་བཏང་འདུག་བ། དེ་སྐོར་ལ་ད་ལྟ་རང་ལ་ཅིག་གསུངས་དང་གསུང་རྒྱུ་རེ་བ་ཡོད། གང་ཡིན་ཟེར་བ་ན་སྤེན་པ་ཚེ་རིང་གིས་ཁོའི་སྒང་ལ་དགག་བྱ་ཞེ་པོ་ཅིག་བཏང་འདུག་བ། དཀའ་ངལ་ཡོད་ས་དེ་ཁྱེད་རང་ཚོ་གཅིག་པོ་མ་རེད། སུད་སི་ཡིན་པ་ཡིན་ནའང་དཀའ་ངལ་ཡོད་རེད། སུད་སི་གི་བོད་པ་དེ་ཚོས་སུད་སི་ལ་སླེབས་ནས་གི་ལོ་ག་རེ་རེད། ལོ་50་60་འགྲོ་ཡི་ས་རེད་བ། ད་ རེད་རེད། དེ་འདྲ་ཡིན་ནའང་ད་ལྟ་ཡང་ཧ་ཡང་བཞག་ས་ཡོད་ཀྱི་ཡོད་མ་རེད། ཁྱེད་རང་ཚོ་ཡིན་པ་ཡིན་ནའང་མེད་པ་ཡིན་ན་ད་དཀའ་ངལ་ད་སྐྱེ་ཡོད་མ་རེད་མདོག་མདོག་སྐད་ཆ་བཤད་འདུག་བ། དེ་སྐོར་ལ་དེ་སོ་སོ་ལ་གསུང་རྒྱུ་རེ་བ་ཡོད། ལགས་སོ། ད་ད་ལྟ་སྤེན་པ་ཚེ་རིང་གིས་སླེབས་ནས། ད་ག་རེ་ཟེར་དགོས་རེད། མི་མཐུན་པའི་གི་ཆ་མང་པོའི་ནང་ནས་ད་ད་ལྟ་སྐབས་སུ་བབ་པ་ང་ཚོ་བརྗོད་གཞི་འདི་ས་ཆའི་སྐོར་རེད། ཨོ་སི་ཁྲུ་ལི་ཡ་ལ་ཡོད་པའི་གི་ས་ཆ་འདི་ཐོག་མར་དེ་རག་པ་ཡིན་ན་ས་ཆ་འདི་ཐོག་ལ་འདི་ད་ལྟ་ཆོས་ཀྱི་འདི་ཅིག་གི་ད་ང་ཚོ་ཆོས་ཚོགས་ཅིག་གི་ས་ཆ་འདི་སྐུ་མདུན་མཚན་ཐོག་ལ་གནང་པ་རེད། བཀའ་ཤག་གོང་མའི་སྐབས་བཀའ་ཤག་གོང་མའི་སྐབས་གནང་པ་འདི་ས་ཆ་འདི་ལ་ཨེ་ཀར་8་ཡོད་རེད། ས་ཆ་ཨེ་ཀར་8་ཟེར་འདུག་ཨ། ས་ཆ་དཔེ་རྒྱ་ཆེན་པོ། ས་ཆ་རྒྱ་ཆེན་པོ་ཡོད་པ་ཙམ་ས་ཆ་འདི་ཊུ་རི་སི་འགྲོ་སའི་གི་ལྟེ་གནས་དེ་མ་ས་ཆའི་གི་གནས་སྟངས་དེ། ས་ཆ་འདི་ང་ཚོའི་གི་ཨོ་སི་ཁྲུ་ལི་ཡ་མེལ་བོན་གྲོང་ཁྱེར་ནས་མི་ཊར་30་ནང་རེད། གྲོང་ཁྱེར་ནང་ལ་རང་གནས་དེ་ཡོད། ད་ས་ཆ་དེ་གྲོང་ཁྱེར་གྱི་མཐའ་དེ་འགྲོ། ས་ཆ་དེའི་གཡས་གཡོན་ལ་ད་ལྟ་ཡོད་པ་དེ་བོད་པའི་གི་ཆོས་ཚོགས་19་ཡོད་རེད། ས་ཆ་དེའི་གཡས་གཡོན་དེ་མ། ས་ཆ་དེའི་ནང་ལ་རི་ཆ་ས་ཆ་དཔེ་མི་སྲིད་ཀྱི་ཡག་པོ་ཡོད་རེད། ས་ཆ་དེ་ཡོད་པ་དེ་མིང་ཁོ་རང་ཚུར་ལ་གནང་དུས་ལ་མིང་དེ་ག་རེ་ཡོད་རེད་ཟེར་ན། དེ་བོད་ཀྱི་ལྟེ་གནས་ཁང་ལྟ་ཅི། མིང་ཁོ་རང་བོད་ཀྱི་རིག་གཞུང་ལྟེ་གནས་ཁང་། འདི་ཁོ་ཚོ་གནང་མཁན་དེ་གི་རྒྱལ་བ་རིན་པོ་ཆེ་མཚན་ཐོག་ལ་ག་རེ་བྱས་གནང་ཡོད་རེད་ཟེར་ན། ཁྱེད་རང་ཚོ་རིག་གཞུང་སྲུང་སྐྱོབ་བྱེད་ཀྱི་ཆེད་དུ་བེད་སྤྱོད་བྱེད། ད་ས་ཆ་ སུ་དུ་ལ་སྐད་ཆ་དེ་འགའ་ཡོད་མ་རེད། ཨའོ། གོ་གི་འདུག་རྣམ་པ་ཚོས་སུ་དུ་ལ་སྐད་ཆ་ གོ་གི་འདུག་གོ་གི་འདུག་གོ་ན་ཡག་པོ་ཐུགས་ཆེ་སོང་ན་སུ་དུ་ལའང་། ཨ་ནི་ས་ཆ་དེ་གནང་ཡས་བྱས་ནས་ད་ང་ཚོས་དཀའ་ལས་ཞེ་པོ་རྒྱོབ་རེད་ཟེར། ང་འགྲོ་གི་ཡིན་ན་ང་ཐག་རིང་པོ་རེད་དེ་ཡིན། ས་ཆ་དེ་མེ་ལོང་ཡོད་དུས་ལ་སྔས་མ་བཀའ་ཤག་གོང་མའི་སྐབས་ནས་ས་ཆ་འདི་ལ་མེལ་བོན་གྱི་ཁྱབ་ཁོངས་སོང་ཙང་མེལ་བོན་དྲག་ན་བསམ་པའི་གི་བཀའ་ཤག་གོང་མས་འབད་བརྩོན་བྱས་ནས་ད་ས་ཆ་འདི་བཀའ་ཤག་འདི་ལ་མ་ཐག་པ་ཅིག་བྱུང་ཡོད། དུས་ལ་ས་ཆ་འདིའི་གི་དོན་དག་ལ་རྙོག་དྲ་ཁ་ཤས་ཤིག་དོན་དག་མེད་པའི་ཡི་གེ་དེ་འདྲ་ཐོན་པ་རེད། ད་ས་ཆ་སྔས་མ་རྙོག་དྲ་སྤྱིར་བཏང་གི་ཨོ་སི་ཁྲུ་ལི་ཡ་གི་ས་ཆ་ཁྱོན་ཡོངས་ལ་རྙོག་དྲ་ཡོད་རེད། ག་རེ་བྱས་ལབ་ན་ས་ཆའི་གི་རིགས་དེ་ ཚང་མ་མདོ་སྨད་མི་རིགས་ནས་ཐོན་རྒྱུ་རེད་འདུག་ག་སློབ་གྲྭ་བཙུགས་ཟེར་ནས་རེད། སྨན་ཁང་བཙུགས་ཟེར་ནས་རེད། ག་ས་ག་རྙོག་དྲ་ཏིས་ཏིས་ཡོང་གི་ཡོད་རེད་ད། ཁྲིམས་ཐོག་ནས་གཙང་མ་ཡིན་མིན་ནས་ད་དེ་ག་ལེ་ག་ལེ་ཁྲིམས་ཐོག་ནས་ཡང་གཙང་མ་འགྲོ་གི་ཡོད་རེད། དེ་འདྲའི་མི་མདོ་སྨད་མི་རེ་ཡོང་གི་ཡོད་རེད། ད་ད་ལྟ་ས་ཆ་དེ་ལས་ཅིག་གི་སྔོན་མ་མདོ་མི་ཡོད་རེད་བ། ད་གི་མི་རིགས་གོང་མ་དེ་གི་སྤུ་གུ་སློབ་སྦྱོང་འགྲོ་སྤུ་གུ་འཚར་ལོངས་བྱེད་ས་འགྲོ་བཟོས་དེའི་ནང་ལ་ད་མདོ་སྨད་མི་དེ་ཚོས་ད་ལྟ་ཆོས་ཚོགས་དེ་ལ་གནང་མ་འགྲོ་བའི་གི་ཀེས་དེ་འདུག་དེ་འདྲའི་ཀེས་མང་པོ་ཞིག་ཡོད་རེད། དེ་འདྲའི་དེ་ཕར་བཞག་ནས་ད་ད་ལྟ་ང་ཚོ་སྐབས་སུ་བབ་པ་ཨོ་སི་ཁྲུ་ལི་ཡ་ལ་མེལ་བོརན་ལ་ས་ཆ་དེ་མེད་དུ་མི་རུང་བ་དགོས་མཁོ་ཤིན་ཏུ་ཆེ་བ་ཅིག་ཡོད་རེད། ད་དེ་རེ་བ་ཞུས་རེད། ད་ལྟའི་གི་མི་རེ་བ་ཞུ་ལ་ཁོ་རྦད་དེ་ཁོང་ཁྲོ་ཟ་ནས་སྔས་མ་བཀའ་ཤག་ཁོ་རང་གི་དེ་སྤྱི་འཐུས་གྲོས་ཚོགས་ལ་བཙོང་ཡས་ཁྱེར་ཡོང་འདུག་བཙོང་ཡས་བྱས། ས་ཆའི་གི་ཕྱེད་ཀ་དེ་ལ་གནང་ཡས་བྱས། ཕྱེད་ཀ་དེ་བཙོང་ཡས་བྱས། ག་རེ་ཟེར་ན་བཀའ་ཤག་གོང་མའི་ཁང་མེལ་བོརན་གྱི་བོད་རིགས་མཐུན་ཚོགས་ལ་གནང་ཡས་ཀྱི་སྐད་ཆ་བྱས། བོད་རིགས་མཐུན་ཚོགས་ཀྱི་ཡི་གེ་སློབ་དེ་འདྲའི་གཟའ་མཇུག་གི་སློབ་གྲྭ་ཚོགས་བྱེད་ཀྱི་ཡོད་རེད། ད་ལྟ་ང་ལ་པར་ཡན་ཆད་ནས་ཆ་ཚང་ཉར་བསྡད་ཡོད་པ་དེའི་གི་སྐོར། ཨ་ནི་ཁོ་ཚོས་བཙོང་ཡས་ཡིན་ཟེར་ནས་སློབ་གྲྭ་དེ་བེད་བཏོན་པ་རེད། ཚ་ཤུལ་རྒྱོབ་རེད། ད་ང་རང་ཚོ་དུག་ལོག་ཚ་ཤུལ་ཟེར་བ་དུག་ལོག་ཅིག་བཏོན་པ་དེ་འཕྲོག་འགྲོ་བ་ནང་བཞིན། ཨ་ནི་སློབ་གྲྭ་སྤོས་པ་ཅིག་ད་ལྟ་སློབ་གྲྭ་གཟའ་མཇུག་གི་སློབ་གྲྭ་དེ་པེ་ཤག་སྤྲད་བྱས་ཚོགས་ཁང་གཡར་ནས་ཚོགས་དགོས་རེད། ད་ཡིན་དངོས་གནས་བྱས་ན་སོ་སོའི་གི་ས་ཆ་རེད། དེ་གས་ད་ད་ལྟ་ང་ཚང་ཁོ་རང་ཚོགས་འདུ་ཚོགས་ས་ང་ཚོ་སྲིད་སྐྱོང་ཁོ་རང་ཡོང་སའི་གི་ཁང་པ་དེ་མི་བཀྱག་ནས་ཆུ་ཚོད་9་དང་མ་ཚད་པའི་ཅིག་ལ་ཚོགས་དགོས་རེད། རྐུབ་བཀྱག་དེ་ཚོ་ཅིག་མ་ཆོག་ཟེར། དེ་འདྲས་ཀྱི་ཁོ་རང་ཚོ་གི་བདག་དབང་རེད་བ། ད་ག་རེ་བྱས་ན། རེད་རེད། དེ་འདྲས་ཀྱི་གནས་སྟངས་པོ་ཡོད་དུས་ལ་ཨ་ནི་ཁོ་རང་དང་ཨ་ནི་ཅིག་གི་རེ་སྐུལ་ཞུ་ས་ཆ་དེ་མ་བཙོང་བྱས་ནས་ད་ས་ཆ་དེ་ཁོས་ཕམ་ཚོང་རྒྱག་གི་ཡིན་ཟེར་བ་ད་ལྟ་ད། ས་ཆ་དེ་བཙོང་པེ་ཤག་སུ་ལ་རག་གི་ཡོད་རེད། པེ་ཤག་བོད་མི་སྒྲིག་འཛུགས་ཀྱི་ཕྱེད་ཀ་བོད་མི་སྒྲིག་འཛུགས་ཀྱི་ཡར་བདག་པོ་རྒྱོ། ཕྱེད་ཀ་ནང་ལ་མི་15་ལ་བཙོང་ལབ་སོང་ང་། ད་ཁོས་ཕམ་ཚོང་རྒྱོ་ནས་འབུམ་10་15་ལ་བཙོང་ཡ་ད་གྲོས་ཚོགས་ནས་ཁས་ལེན་ནི་བྱས་ཚར་ཟིན་འདུག་ཨ། གྲོས་ཚོགས་ནས་ཁས་ལེན་བྱས་པ་དེ་ཡང་ཁོ་རང་གི་ག་ལ་གོ་ད་མགོ་བདེ་འདྲ་བོ་ཁྲ་ནི་གི་ཁོ་རང་ལ་པ་ལ་ཆོག་མཆན་རག་རྒྱུ་རེད། ག་རེ་ཡིན་པ་ན་གྲོས་ཚོགས་ལ་ཆོག་མཆན་ཞུས་པ་ཡིན་ན་ཉི་མ་10་གི་ནང་ལོགས་ལ་གི་ལན་མ་འབྱོར་པ་ཡིན་ན། ད་གྲོས་ཚོགས་ཀྱི་ཚབ་ཏུ་སྤྱི་འཐུས་རྒྱུན་ལས་དང་། སྐབས་དེ་དུས་གྲོས་ཚོགས་མ་ཚོགས་པ་ཡིན་ན་གྲོས་ཚོགས་ཀྱི་ཚབ་ཏུ་སྤྱི་འཐུས་རྒྱུན་ལས་ཡིན་གྱི་ཡོད་རེད། སྤྱི་འཐུས་རྒྱུན་ལས་ཀྱི་ཆོག་མཆན་ཉི་མ་10་གི་ནང་ལོགས་ནས་ཀྱི་ཡིག་ལན་མ་འབྱོར་པ་ཡིན་ན། ཁ་གསལ་བོ་སྒོ་ནས་ཀྱི་མ་འབྱོར་བ་ཡིན་ན་དེ་ནས་བཀའ་འཁྲོལ་ཐོབ་པ་ལ་ཆ་བཞག་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་སྤྱི་འཐུས་རྒྱུན་ལས་ཀྱི་ཡིག་ཐོག་ནས་ཀྱི་ཡིག་ལན་སྤྲད་ཡོད་མ་རེད། ཡིན་པ་ཡིན་ནའང་ངག་ཐོག་ནས་ཀྱི་ད་ལྟ་མུ་མཐུད་བཤད་ཡག་ལ་ཐག་བཅད་ཐུབ་ཀྱི་མི་འདུག་ཟེར་ནས་ཀྱི་ངག་ཐོག་ནས་ཀྱི་སྐད་ཆ་གསལ་བོ་བཤད་རེད། ཡིན་པ་ཡིན་ནའང་ཡིག་ཐོག་ནས་ཀྱི་བྲིས་ཡོད་མ་རེད་བ། དེ་འདྲ་ཡིན་པ་སོང་ཙང་ཉི་མ་10་གི་ནང་ལོགས་ནས་ཀྱི་སྤྱི་འཐུས་རྒྱུན་ལས་ཀྱི་བཀའ་འཁྲོལ་ཐོབ་པ་གི་ལན་འབྱོར་མ་སོང་། ལན་མ་འབྱོར་བ་ཡིན་ན་ཁྲིམས་ཐོག་ནས་ཀྱི་བཀའ་འཁྲོལ་ཐོབ་པ་ལ་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར་ནས་ཀྱི་ཁོ་རང་དེ་འདྲ་ཞིག་ཐག་བཅད་ཀྱི་ཡོད་རེད། མགོ་བདེ་འདྲ་བོ་ཆགས་ནས། ཁོ་རང་འདི་དེ་ཡིག་ཆ་འདི་འདི་རེད་ད། ཁྲིམས་ལུགས་ཀྱི་ཡིག་ཆ་བྱས་པ། ཁྲིམས་ལུགས་ཀྱི་ཡིག་ཆ་འདི་རེད་དེ། ཨོ་དེ་རེད་རེད་རེད། གཙོ་བོ་དེ་ཆོག་མཆན་འདི་རིགས་ཀྱི་སྙན་ཞུ་ཚོགས་དྲུང་ལས་ཁུངས་སུ་འབྱོར་བ་ནས་ཉིན་1་ནང་ལན་གསལ་མ་བྱུང་ཚེ་ཆོག་མཆན་ཐོབ་པར་ཆ་འཇོག་བྱེད་ཀྱི་ཡིན་ཟེར་ནས་གསལ་བོ་བྲིས་འདུག་བ། དེ་འདྲ་ཡིན་པ་སོང་ཙང་སྤེན་པ་ཚེ་རིང་འདི་ཁྲིམས་དོན་འདི་ད་བེད་སྤྱོད་ལོག་པ་བཏང་ཟེར་ན་མི་འདུག་ཁོ་རང་ཁོ་ལེ་པ་ཏི་ན་དཔེ་མཁས་པོ་ཡོད་རེད་ཟེར་གི་ད། འཇམ་པོ་དབྱངས་ཀྱི་ནང་བཞིན་པ་དེ་འདྲ་ཡོད་རེད་ཟེར་གི་དེ་ད་གང་ཞིག་མགོ་བདེ་འདྲ་བོ་འཁྲབ་དགོས་ན་དེ་འདྲ་རིག་པ་འདྲ་བོ་འཁྲབ་དགོས་ན་འཇམ་པོ་དབྱངས་ཀྱི་ནང་ཡོད་ཟེར་མ་གཞི། སྤྱིར་བཏང་གི་ད་ཁོ་རང་གྲོགས་མོ་ཁྱེད་ན་བུ་ཆུང་རང་གི་བསམ་བློ་གཏོང་ཐུབ་ཀྱི་མི་འདུག་བོད་པ་ནང་ཁུལ་དཀྲུག་ཡ་ཆེད་དུ་སྐད་ཆ་འདྲ་མི་འདྲ་བཤད་ཀྱི་འདུག་ཨང་སོང་དང་། ཁོ་གི་སྐབས་དེ་དུས་ལ་ག་རེ་བྱས་རེད་ཟེར་ན་རང་དུ་ནམ་རྒྱུན་བཤད་ཡོད་པ། མི་དེ་དག་དང་པོ་ཁྲིམས་ཐོག་ནས་སྐད་བཤད་རེད། དཔེ་འདི་ཁྲིམས་ཐོག་ནས་སྐད་བཤད་ཁུལ་བྱས་ནས་འཁྱེར་ཡོང་བ་རེད། འདི་ལ་ཨ་ཀྲུག་ཚེ་བརྟན་ལགས་ཀྱིས་ཁྲིམས་དང་མཐུན་པའི་རྒྱབ་ཡོད་དུས་ལ་ཁོས་ལམ་ལུགས་སྲོལ་དྲངས་སོང་། སྐབས་དེ་དུས་མི་འགོ་ཁྲིད་ཀྱི་བྱེད་སྟངས་ད་ག་རང་རེད། མི་གཅིག་ལ་དང་པོ་ཁྲིམས་ཐོག་ནས་བལྟ་གི་རེད། མི་དེ་གིས་ཁྲིམས་ཐོག་ནས་ཁྲིམས་ཀྱི་གནད་དོན་ཆ་ཚང་བཏང་སོང་། ལམ་ལུགས་སྲོལ་བྱས་ཙང་ཁོས་ལམ་ལུགས་སྲོལ་ཁ་ག་འདྲས་གཡར་ཡོད་རེད་ཟེར་བ་ཡིན་ན། སྤྱི་འཐུས་གྲོས་ཚོགས་ཀྱི་ཨ་ཀྲུག་ཚེ་བརྟན་གྱིས་ལན་གསལ་པོ་ཟེར་ཡས་ཅིག་མ་གཏོགས་ཡིག་ཐོག་དང་ངག་ཐོག་གཉིས་ཆ་མི་འདུག་ག་ཁྲིམས་སྒྲིག་གཞི་ཁོ་རའི་ནང་ལན་གསལ་པོ་སྤྲད་རེད་བ། བཀའ་ཤག་ལན་གསལ་པོ་ག་རེ་ཟེར་ན་ཁྲིམས་ཐོག་གྲོས་ཚོགས་ཀྱི་ ངག་ཐོག་རེད། ངག་ཐོག་ནས་བྲིས་ཡོད་རེད་ཚོགས་ལས། ཡིན་པ་ཡིན་ནོ་ཡིག་ཐོག་ནས་བྲིས་ཡོད་མ་རེད། རེད། དེ་དང་ཡིག་ཐོག་ནས་དང་ངག་ཐོག་ནས་ཁྲིམས་ཁོ་རའི་ནང་ལ་ཡིག་ཐོག་དང་ངག་ཐོག་བྲིས་ཡོད་མ་རེད། དེ་ཙང་ངག་ཐོག་ནས་སྤྲད་པ་འདི་གོ་དགོས། དེ་ཙང་ཁོས་ཧམ་པ་ག་རེ་བཤད་དགོས་རེད་ཟེར་ན། སྲོལ་རྒྱུན་ད་དཔེ་ཆ་ང་རང་ཚོ་སྲོལ་རྒྱུན་ཡིན་པ་ཡིན་ན་ད་དེ་བོད་ཀྱི་རེད་ཟེར་གྱི་ཡོད་ར། ཁྲིམས་ དག་པ་མི་སྲིད་ཡང་། དང་པོ་ཁོས་ཁྲིམས་ཐོག་ལ་ཡི་གེ་དེ་འཁྱེར་ཡོང་བ་ར། ཚོགས་འདུ་ལ། ལའོ། རག་གི་མི་འདུག་སྐད་ཆ་འགག་འགྲོ། གོ་གི་འདུག་རྣམ་པ་ཚོ་གོ་གི་འདུག་ཚོགས་འདུ་ལ་གསུངས་པ་དེ་གོ་གི་འདུག་རྣམ་པ་ཚོ། སྐད་ཆ་ཏིས་འགག་འགྲོ་གི་འདུག་ད་ལྟ་ཡང་། སྐད་ཏིས་འགག་ཚར་ཚར་བྱེད་འདུག་གི། ཚར་ཚར་འགག་འགྲོ་གི་འདུག་འགག་ཕྱི་སོང་བ་ནི་དེ་ནས་ཡང་སྐད་ཆ་ནང་དོན་གསལ་པོ་ཧ་གོ་གི་འདུག་ད་ལྟ་འདི་རེད། ཚོགས་འདུ་ལགས་ཀྱིས་གསུངས་པ་གི་ནང་དོན་མདོར་བསྡུས་འདི་ཞིག་ཡོད་ད། ལའོ། ཁྲིམས་ལུགས་ནང་ལོགས་ནས་ཀྱི་གསལ་པོ་བྲིས་འདུག་བ། འདི་ཡིག་ཐོག་དང་ངག་ཐོག་ཟེར་ནས་ཀྱི་གསལ་ཁ་མི་འདུག་བ། ཡིན་པ་ཡིན་ནའང་སྤེན་པ་ཚེ་རིང་གི་ངག་ཐོག་ནས་ཀྱི་ལན་སྤྲད་པ་དེ་ལ་ངོས་འཛིན་བྱེད་ཀྱི་མེད། ཡིན་གཅིག་མིན་གཉིས་ཀྱི་ཡིག་ཐོག་ནས་སྤྲད་དགོས་ཀྱི་འདུག་ཟེར་ནས་ཀྱི་དེ་ནས་དེ་བར་དུ་ཀྱི་ཁོ་རང་ལ་ཆོག་མཆན་ཐོབ་པ་ཆ་བཞག་ཆོག་དེ་འདྲ་རེད་ཤག་དེ་སོང་ན་དེ་ཁྱེད་རང་གི་འགག་གི་འདུག་ང་ཅི་བཤད་ཆོག་ཅི་ད། ཡང་ཅིག་གནད་དོན་ཁ་ཤས་ཅིག་འདུག་ཨོ་སི་ཁྲུ་ལི་ཡ་ལ་དེ་དང་འཚམས་གཟིགས་དང་འབྲེལ་བའི་ཐོག་ནས་ད་ལྟ་ཅིག་ཞུས་བཞག་ན་འགྲིག་འདུག་གས། གསལ་འདུག་གས། བཀའ་མོལ། ཨོ་མི་འདུག་ཨོ་འདུག་ཁོང་ཚོ་ལ་འགག་གི་འདུག་ལབ་གི་འདུག་འགག་གི་དེ་ནི་ཁོ་སྐད་ཆ་བཤད་པ་ཡིན་ན་དེ་ནི་ཡག་པོ་འགྲོ་གི་མ་རེད། འདུ་ཤེས་གཅིག་གི་ཁྱེད་རང་གི་དྲ་རྒྱ་དེ་ཡག་པོ་མི་འདུག་ག་རེ་ན། ཨ་ནི་རྣམ་པ་ཚོ་གི་དེ་ནི་སྐད་ཆ་བཤད་པ་དེ་མི་དེ་ཚོས་རྩ་བ་ནས་མགོ་ཚོས་མ་རེད། ཉན་གི་མ་རེད། ཡ་ད་ཉ། ཨང་གི་སོང་ན། ད་ལྟ་དེ་ས་ཆ་སྐོར་ལ་ང་ཚོ་སྔོན་མ་ང་ཚོ་བྱས་འགྲོ་རྒྱུ་སྔོན་མ་ང་ཚོ་བཤད་ཚར་བ་ཡིན་ནའི་ད་ད་ལྟའི་ག་རེ་ཟེར་ན། མི་གཅིག་གིས་འབོད་སྐུལ་ཞུ་གི་འདུག་ས་ཆ་དེ་ད་དགོས་ཀྱི་འདུག་བོད་རིགས་སྤྱི་མཐུན་ཚོགས་པ་ལ་ཁྱབ་དགོས་ཀྱི་ཡོད་མ་རེད། ཧ་ཡང་ཤ་ཚ་བྱས་ཡོད་མ་རེད། མི་དེ་ས་ཡོད་མ་རེད་ལབ་ཀྱི་འདུག་རྟག་པར་ཞིག་ཨ་ནི་མི་ལ་སྐྱབས་བཅོལ་དགོས་རོགས་རེད། དེ་ཤེས་ཀྱི་ཡོད་རེད་བ། ད་སྤྱི་བཏང་ཆ་བཞག་ན་ང་ཚོ་རེད། ད་ལྟ་བར་དུ་བོད་མིའི་སྒྲིག་འཛུགས་ད་དབུ་བརྙེས་ནས་བྱས་ལབ་དགོས་རེད། ད་ཕྱིའི་རྒྱལ་ཁབ་གཞན་མའི་མང་པོ་ཞིག་ལ་ལྟ་ད། ལོ་སྟོང་ན་དེ་ཁོ་ཚོས་ལས་ཀ་བྱས་ཡོད་རེད། འདི་སྔོན་མ་གི་ལས་ཀ་བྱེད་མཁན་ད་ཟམ་གདོང་རིན་པོ་ཆེ་སྐབས་ཀྱི་ལས་ཀ་བྱེད་མཁན་མང་པོ་བྱས་ཡོད་རེད་དེ། རང་ཐག་ཕུལ་བའི་གི་སོ་སོ་གི་ཨ་ནི་དོན་གཅོད་ཁང་གཅིག་ཁྱོན་ནས་བཟོ་ཐུབ་ཀྱི་མི་འདུག་བ། དེ་ནས་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་སླེབས་ནས་ཨ་ནི་ཨ་རི་ལ་དེ་ནས་ཅིག་ཝ་ཤིང་ཊོན་ལ་སོ་སོ་གི་ལས་ཁུངས་ཉོ་ཐུབ་ཡོད་རེད། ས་ཆ་ཉོ་ཐུབ་ཡོད་རེད། ད་ག་ནང་བཞིན་ཨ་ནི་ག་བ་ག་ས་ལ་འཛིན་སྐྱོང་བྱེད་ཐུབ་ཡོད། ད་ལྟའི་ཆ་བཞག་ན་ཨོ་སི་ཀྲི་ལི་ཡ་གི་ད་ལྟ་ས་ཆ་དེ་དཔེ་མི་སྲིད་ཡག་པོ་ཅིག་རག་འདུག་བ། བོད་རིགས་ལ་རག་འདུག་བ། དེ་ཕུལ་འདུག་རྒྱལ་བ་རིན་པོ་ཆེ་ལ་ད་ཕུལ་ཅིག་པ་ར་ད་བོད་གཞུང་ཕུལ་རེད་བ། དེ་བྱེད་དུས་ག་ད་ས་ཆ་དེ་དངོས་གནས་བྱས་ན་ཨོ་སི་ཀྲི་ལི་ཡའི་ནང་ལོགས་ལ་བོད་པའི་ད་དངོས་གནས་དྲང་གནས་འདི་རེད་བ། ཆབ་སྲིད་ཀྱི་བཙོན་ཟུར་རྐྱང་རྐྱང་རེད་བ། ག་ནས་བ། ད་འདི་ཚོ་གི་ལྟེ་གནས་དེ་ཡག་པོ་ཅིག་བཟོ་དགོས་ཀྱི་རེད་བ་ད། ཁོ་ཚོ་གི་ད་དངོས་གནས་དྲང་གནས་ཨ་ཡོད་ནང་གི་ད་ཡོད་གོང་ང་ནང་སི་རི་བོད་པའི་ནང་ལོགས་གནས་ཚུལ་ག་རེ་བྱུང་ཡོད་མེད་རྒྱ་བོད་ནང་ལ་གནས་ཚུལ་ག་རེ་བྱུང་ཡོད་སྡུག་པོ་ག་རེ་མྱངས་ཡོད་ཆ་ཚང་ཁོ་ཚོ་དགོས་ཀྱི་རེད་བ་ད། ད་འདི་དངོས་གནས་བྱས་ན་ང་ཚོ་གི་ས་ཆ་འདི་གང་དེ་ལ་དངོས་གནས་དྲང་གནས་དེ་དོན་གཅོད་དེ་དོན་གཅོད་ཀྱི་ད་ཟེར་ན་བོད་མི་སྤྱི་མཐུན་ཚོགས་པ་དེ་སྤུས་དག་རྒྱག་དགོས་ཀྱི་རེད་བ། དེ་ཆེད་མངགས་ནས་ཨ་ནི་ཨོ་སི་ཀྲི་ལི་ཡ་གཞུང་གིས་བོད་པ་ལ་རྒྱབ་སྐྱོར་དེ་འདྲ་བྱེད་དགོས་ཀྱི་དམིགས་ཡུལ་དེ་ག་རེ་ཡོད་རེད་ཟེར་ན། བོད་པ་དེ་སོ་སོའི་རྐང་པ་སྒང་སོ་སོ་ལངས་ཐུབ་སོ་སོའི་རྒྱལ་ཁབ་སོ་སོ་སྐྱོང་ཐུབ་ཡག་གི་དེ་ནི་ནུས་པ་བཟོ་ཆེད་དུ་བཟོ་དགོས་ར། ད་དེ་སྤེན་པ་ཚེ་རིང་གིས་དེ་ནི་དེ་ན་ཚ་ཅིག་བརྒྱུད་ནས་ཁོ་རང་གི་ཁ་ནས་མ་བཤད་ཀྱི་དང་འཆམ་མཐུན་བྱེད་དགོས་ཅིག་བྱེད་དགོས་མ་བི་བཤད་ཀྱི་དང་རྒྱལ་བ་རིན་པོ་ཆེ་བཀའ་བཙན་རྡོག་རྩ་སྒྲིལ་དགོས་ཤོག་ཁོ་རྫུན་མ་རེད་དོ། དེ་ནི་སྔོན་མ་བརྙན་ཐུང་ཅིག་ཡོད་ག་བློ་བཟང་སེང་གེས་ཅིག་བཤད་དེ་ཁོ་རྐུབ་ཕར་ཁོ་ཁ་ཕར་ལོག་བསྡད་སོང་བ་དེ་ཁོས་དེ་ང་ཚོ་དེ་མཇལ་རྒྱུ་ཡོད་མ་རེད། ད་དེ་ཚོ་བོད་མི་ས་ཡ་དྲུག་གི་མཇལ་རྒྱུ་ཡོད་མ་རེད། དེ་ཚོ་དེ་རྗེས་དེར་དེ་ནི་ག་ལེ་ག་ལེ་ག་ལེ་ཅིག་ཚུར་སླེབས་དུས་དེ་ནི་ཁོས་ག་ལེ་གཏོར་བཤིག་རྒྱག་བསམ་བཏང་གི་འདུག་ད་དཔེ་ད་ག་རུ་འདུག་ད་དེ་བློ་བཟང་སེང་གེ་གི་མིང་ཐོག་ལ་ད་དེ་ག་ཚོད་སྲིད་ཟུར་གོང་མ་གི་མིང་ཐོག་ན་རག་བཞག་ཡོད་དེ་ཆ་ཚང་ཁོས་མ་རྩ་མེད་བཏང་ཡ་རེད་འདུག་ག་རེ་ཟེར་འདི་ཚོ་མི་སྲིད་འདིར་འདུག་ག་རེ་ཟེར་དགོས་རེད། མི་རིགས་དེ་རྒྱལ་ཁབ་བསམ་བཏང་གི་ཡོད་མ་རེད་ད། སོ་སོ་གི་ནག་ནག་བྱེད་ཀྱི་ནས་དཔེ་རྒྱལ་ཁབ་དཔེ་ཁོ་ར་རྩ་མེད་བཏང་གི་ཡོད་རེད་ད། མ་དགའ་བཟོས་ནས་དེ་མ་རེད་བ་ཡ། ཁོ་དེ་ནས་ཁོ་དགའ་གི་མེད་ན་མ་དགའ་བའི་རྒྱུ་མཚན་ག་རེ་ཁོ་རང་གཉིས་པ་ཡག་པོ་ཤེས་དགོས་རེད། མེད་ཕར་ཕྱི་ལོགས་མ་འགྲོ་ཡག་པོ་ཕར་ཨེ་མ་རྒྱ་འདྲེ་རྒྱ་ནས་མ་ཕྱི་ལོགས་མ་རྒྱབ་བཞིན་འགྲིག་རོགས་དེ་ནས། ཁོ་ལོག་ཡིན་ན། དེ་འདྲའི་ནག་ནག་བྱས་ནས་དཔེ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་དཔེ་འཕྲོ་བརླག་དང་བོད་མི་མང་ནང་ལ་དཀྲུག་ཤིང་རྒྱབ། དེ་པུ་ར་རྩ་མེད་བཏང་གི་འདུག་ཁོས་དེ་ནས་ཁ་ཁྱེར་ནས་ད་ལག་ཆ་ཁྱེར་ནས་འགྲམ་ལ་བྱེད་ཀྱི་འདུག་དེ། དེ་ནས་ཡིན་ཙང་དེ་ང་ཚོ་དེ་ན་ཕ་གི་ས་ཆ་དེ་དངོས་གནས་བྱས་ན་ད། ད་རིང་ཇོ་ལགས་དེ་གིས་ཁོ་རང་གིས་དེ་སྙན་ཞུ་དེ་ཕུལ་འདུག་དེ་ལམ་སང་སྙན་ཞུ་དེ་ད། སྤྱི་འཐུས་ལྷན་ཁང་བཏང་དགོས་ཀྱི་རེད། ད་ང་ཚོས་བདེ་སྡུག་དེ་སེལ་དགོས་ཀྱི་མ་འགྲིག་གི་མི་འདུག་ད་ལྟ་བར་དུ་ལྟ་དུ་ཁྱོད་རང་ཡོད་མ་རེད། ད་ང་ཚོས་དཔེ་ས་ཆ་གཞན་མའི་ལྟ་ད་ཁྱོད་རང་བོད་པའི་དོན་གཅོད་ཁང་ག་བ་ཡིན་ན་ལྟ་དུ་ཁྱོད་རང་ཡོད་མ་རེད་ད། སོ་སོ་གི་དངོས་གནས་བཟོ་ཐུབ་ཀྱི་རེད། མགོ་སྟེང་དོན་གཅོད་ལས་དེ་དོན་གཅོད་ཚོ་ལས་སོ་སོ་གི་གྲོད་ཁོག་རྒྱག་སོང་སོ་སོ་གི་ཁེ་ཕན་ཅིག་རག་སོང་འཆམ་ཏིང་ཅིག་དེ་ནི་ཨ་མ་དང་པེ་ཤག་རྒྱག་ཏུ་རྒྱག་ཚེ་དེ་འགྲོ་ཤེས་དང་མང་པོ་དེ་རེད་དོ། ཁེ་ཕན་ཟ་བྱས་ནས་དངོས་གནས་བྱས་ན་ཟུང་འཇུག་དེ་སོ་སོ་ས་ཆ་ཉོ་ཐུབ་བསམ་བཏང་འབད་བརྩོན་བྱས་དེ་ལ་དངུལ་ཐབས་ཤེས་ག་རེ་བྱོས་མི་མང་ལ་སློང་ན་ཡག་གི་འདུག་ཐབས་ཤེས་ག་རེ་བྱོས་འདི་ཚ་རིག་རིག་བཟོ་དགོས་རེད། ངེས་ཤེས་ལ་སྐད་ཆ་འདི་བར་དུ་འགག་གི་འདུག་དེ་ནས་འདི་ཚེ་བརྟན་ཆོས་སྒྲོན་ལགས་འདི་ནས་གནས་ཚུལ་རེད་ཤག་ལ་ཡོད། ད་ལྟ་ས་ཆ་སྐད་ཆ་འདི་འགག་གི་འདུག་ཨོ་སི་ཀྲེ་ལི་ཡ་གི་ས་ཆ་ཚོ་ག་རེ་ཡིན་ཟེར་ན། དེ་སྙན་ཞུ་རྒྱག་པ་ད་སྤྱི་འཐུས་ལྷན་ཁང་ལ། ད་ཆེན་པོ་ཞིག་ཟེར་གི་འདུག་ས་ཆ་བཙོང་ཉན་གི་མི་འདུག་ག་རེ་ཡིན་ཟེར་ན་ང་ཚོ་ལ་ད་ལྟ་ཧ་ཡང་ཙམ་སུ་ཡང་བཞག་ས་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ས་ཆ་དེ་མ་བཙོང་པ་ཡིན་ན་ཡང་ཡག་པོ་འདུག་ཟེར་གི་འདུག་ཡིན་པ་ཡིན་ནའང་སྤེན་པ་ཚེ་རིང་གི་ས་ཆ་དེ་བཙོང་དགོས་རེད་ཟེར་གི་འདུག་དེ་འདྲ་ཡིན་པ་ཡིན་ན་ཕལ་ཆེར་དེ་ས་ཆ་བཙོང་པ་ཡིན་ན་དེ་པེ་ཤ་དེ་ཕྱེད་ཀ་གཅིག་ན་འདྲ་གི་འདུག་པེ་ཤ་ནང་ལོགས་ལ་ཆ་ཤས་གཅིག་དོན་གཅོད་དགོས་རེད་ཟེར་གི་འདུག་དེ་ནས་གཞན་པ་ཚོ་ བོད་རིགས་ཚོགས་པ་དེ་ཚོ་ལ་ཕལ་ཆེར་བགོ་བཤའ་འདི་རྒྱག་ཡ་འདྲ་བོ་དེ་འདྲ་བྱས་ས་རེད། དེ་སྒང་ལ་ངས་ད་ལྟ་བསོད་རྡོར་ལགས་ཅི་རེད་གོ་བསམ་སོང་། ཡིན་པ་ཡིན་ནའང་བསོད་རྡོར་གི་དྲ་རྒྱ་འགག་སོང་། ཡག་པོ་ཡོང་གི་མི་འདུག་དེ་སྒང་ལ་ད་ལྟ་དེ་ཚེ་བརྟན་ཆོས་སྒྲོན་ལགས་བསམ་ཚུལ་ག་རེ་འདུག་དགོངས་ཚུལ། དང་པོ་ཉིད་ལ་ད་ལྟ་བོད་གཞུང་ལ་ཕུལ་བཞག་པ། གོང་ས་མཆོག་ལ་ཕུལ་བཞག་པའི་གི་ས་ཆ་གཅིག་ལ་ཧམ་བཤད་ཀྱི་ཐོག་ནས་ཨ་ནི་ཕམ་ཚོང་བྱས་ནས་བཙོང་ཡས་དེ། དེ་དངོས་གནས་མེད་དེ། ད་ཅོ་སྤེན་ཚེ་ལ་ད་ཐ་སྙད་ཁོ་ར་འདང་མི་འདུག་བོད་པའི་གི་ནང་ལོགས་ན་བོད་སྐད་ནང་ལ་ཐ་སྙད་ཁོ་ར་འདང་མི་འདུག་དེ་ལ། འོ་འདི་ངའི་གི་བསམ་ཚུལ་རེད་ད་ར་བ། ངའི་གི་བསམ་ཚུལ་དེ་ག་རེ་རེད། བོད་རིགས་སྤྱི་མཐུན་ཚོགས་པ་འདྲ་བོ་བྱས་ནས་ད་བོད་པའི་གི་ལག་པ་ལ་ས་ཆ་དེ་བསྡད་པ་ཡིན་ན། ཨ་ནི་བོད་པ་དེ་ཚོ་འཛོམས་ས་བྱས། བོད་པའི་ནང་ཁུལ་ལ་ཕར་ཚུར་འབྲེལ་བ་ཆགས་ནས་མཐུན་སྒྲིལ་ཡོང་ཡ། ཨ་ནི་རིག་གཞུང་སྲུང་སྐྱོབ་བྱེད་ཡ། ཨ་ནི་ཆོས་དང་དེ་ཚོ་བདག་པོ་རྒྱབ་ཡ། ཨ་ནི་བླ་མ་བླ་ཆེན་རྣམ་པ་གདན་འདྲེན་ཞུ་ས་གི་ས་ཆ་རྩ་ཆེན་པོ་ཅིག་ཆགས། ཕྲུ་གུ་དེ་ཚོ་ལ་བོད་ཡིག་སྦྱང་ས། གཞས་ཞབས་བྲོ་སྦྱང་ས། ཡི་གེ་སྦྱང་ཡ་དེ་འདྲའི་གི་ས་ཆ་རྩ་ཆེན་པོ་ཅིག་ཆགས་བསྡད་དགོས་ར། ད་འདིའི་ཆ་ན་ག་རེ་ཆགས། བོད་པའི་ནང་ལོགས་མཐུན་སྒྲིལ་ཆགས་ཀྱི་རེད་བ། ད་མཐུན་སྒྲིལ་ཡོད་ན་ག་རེ་རེད། ཅོ་སྤེན་ཚེ་གི་ཁོ་རང་གི་འགྲོ་སྟངས་དེ་ལ་ད་གནོད་འགྲོ་དགོས་རེད་ད། ག་རེ་བྱེད་ལབ་ན་ཅོ་སྤེན་ཚེ་གི་ལས་ཀ་བྱེད་སྟངས་དེ་ད་ལྟ་བར་དུ་ལྟ་ཡ་ལ་བོད་ཀྱི་སྤྱི་ལ་ཕན་གྱི་ལས་ཀ་ད་ལྟ་བར་དུ་སྤུ་ཙམ་སྟོན་མ་སོང་ར། དེའི་སྒང་ལ་ང་རང་ཚོ་བོད་རྒྱལ་ཁབ་ལ་ཕན་ངེས་ཀྱི། ང་ཚོ་བོད་རྒྱལ་ཁབ་ཀྱི་གཟི་བརྗིད་དེ་ག་རེ་རེད། བོད་པའི་གི་སོ་སོའི་གི་ངར་རྒྱལ་ཁབ་ལ་ཞེན་ཁོག་རེད་བ། ཨ་ནི་ང་ཚོའི་གི་ཆོས་དེ་རེད་བ། ཨ་ནི་ཆོས་དེ་གཏོར་བཤིག་བཏང་གི་ལས་མང་པོ་འདྲ་བོ་ཅིག་བྱས་ནས་དཀོན་མཆོག་ཁོས་གི་ད་སྔོན་མ་གི་སྐད་ཆ་རེད་བ། ད་ལྟ་དྲ་གྲོགས་དེ་ག་རེ་ཟ་གྲྭ་ཚང་འདི་ཚོ་ནང་ལོགས་འདི་བྱས་ན་ཁ་ལག་གྲོད་ཁོག་ནང་ལ་ཁ་ལག་རྒྱག་དགོས་རེད། ད་སྐད་ཆ་སྡུག་རུས་སྡུག་ཚད་བྱས། ད་ཤེས་རིག་གི་ཐོག་ནས་བྱས་པ་ཡིན་ན་ཕྲུ་གུ་གི་ཤེས་ཡོན་འདི་ཚོ་ཅིག་ག་རེ་ལབ་དགོས་རེད། ད་འཕྲོ་བརླག་མ་འགྲོ་ཡས་མ་ག་རེ་ལབ་དགོས་རེད། ད་ཕྲུ་གུ་ཅིག་ཆུང་དུས་ཁོ་རང་ནས་ཅིག་ཡག་པོ་མེད་པ་འདྲ་བོ་དྲན་འདི་ཚོ་ལ་སློབ་སྦྱོང་སྤྲད་ན་ཆོ་ཡོད་མ་རེད་ལབ་ཡ་དང་། ད་ཁྱོད་ཀྱི་གཏམ་ལ་རོ་གཏམ་སྙན་རྫོགས་ཡ་མེད་སྐྱོར། ད་མི་ཚེ་ལོ་བརྒྱ་ཕྲག་ཁོ་ར་སྐད་ཆ་བཤད་བསྡད་ནས་ཁྱོད་ཀྱི་གཏམ་སྙན་དེ་རྫོགས་ཡ་ཡོད་མ་རེད། ད་ས་གནས་ག་བ་ལ་འགྲོ་ནས་དཀྲུག་ཤིང་བརྒྱབ། སྲིད་སྐྱོང་གི་མིང་ཐོག་ནས་འགྲོ། བོད་མི་སྒྲིག་འཛུགས་ཀྱི་པེ་ཤག་དེ་བེད་སྤྱོད་བཏང་། ཨ་ནི་དྲི་བ་ལ་ལན་མ་བརྒྱབ། ཨ་ནི་ཁེ་ན་ཌ་འདྲ་བོ་བྱས་ན་དྲི་བ་བཏང་ཡས་ཀྱི་མི་མང་གི་ཐོབ་ཐང་དེ་མར་འཕྲོག་བཞག་ཡ། དེ་འདྲས་བྱེད་མཁན་མི་གཅིག་གིས་ད་ཨོ་སི་ཁྲེ་ལི་ཡ་གི་ས་ཆ་དེ་བཙོང་གི་ཡིན་ལབ་ན་ད་མགོ་ཚོས་ཀྱི་འདུག་ད་ཁོ་ག་རེ་བྱེད། ད་ཁྱོད་ཀྱིས་བརྒྱ་ཆ་ཕྱེད་ཀ་བརྒྱ་ཆ་50་ཅིག་ད་ལྟ་བོད་མིའི་སྒྲིག་འཛུགས་ལ་འགྲོ་གི་རེད་ལབ་རེད་བ། རེད་བས་ལ། དེ་ཡིན་པ་ཡིན་ན། འོ་དེ་ཡིན་པ་ཡིན་ན། ཏེ་ཞུ་བ། ང་ཚ་རོ། དེ་ཡིན་པ་ཡིན་ན་ང་ཚ་རོ། བརྒྱ་ཆ་50་ཅིག་བོད་མིའི་སྒྲིག་འཛུགས་ལ་འགྲོ་གི་ཡོད་ན་ད། ད་ཕའི་ནན་སི་མི་ནི་སི་ཊར་སུ་རེད། ད་ཁྱོད་ཀྱིས་ད་ལྟ་ཌོ་ལར་ས་ཡ་4་ཁོ་ར་བེད། ཕྱི་རྒྱལ་མི་ནི་སོ་ཊ་ལ་བོད་མི་ལག་པ་དེ་ཚོ་ལ་ཕར་ཕུ་རྒྱག་ཤར། ད་དེའི་བར་ནས་ཅིག་ཟ་མཁན་སུ་ཡོད་རེད། དེ་ཀོ་མི་ཤན་ཐོག་ནས་འགྲོ་གི་ར། དེང་སང་གི་དུས་ཚོད་ལ་དེ་ཧ་གོ་གི་མ་རེད། ད་དེ་འདྲའི་ཁོ་རང་གི་ཕའི་ནན་སི་མི་ནི་སི་ཊར་གི་མིང་འཁྱེར་ནས་ཁྱོད་ཀྱིས་གང་བྱུང་མང་བྱུང་བྱེད་དེ་སེམས་པ་སྐྱོ་ཤོས་ཅིག་ལ་ག་རེ་འདུག་ལབ་ན་ར། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་དེ་འདྲའི་གི་ཁོ་རང་གི་བཤད་རྒྱུ་ཅིག་ལ་པཱས་བཏང་སོང་བ། དངོས་གནས་བྱས་ན་འདི་བཀག་དགོས་ཀྱི་ཡོད་ར། ད་ཁྱེད་ལ་ཧ་གོ་གི་འདུག་ཨ། སྐྱག་རྫུན་བཤད་རྒྱུ་དེ་ཚོ་ས་ཆ་ཁོ་རང་མེད་བ། སྐྱག་རྫུན་བཤད་རྒྱུ་ཚང་མ་ཧ་གོ་གི་འདུག་ཨ། དེ་ཚོ་ཚང་མ་ལ་ལྟ་ན་ར། ཅོ་སྤེན་ཚེ་གིས་ཨོ་སི་ཀྲེ་ལི་ཡ་ལ་ཡོད་རྒྱུ་གི་ས་ཆ་དེ་བཙོང་གི་ལབ་ཡ་དེ་ལ། ཧ་ས་ཧ་ཞེ་དྲག་བསམ་གྱི་མི་འདུག་ཁྱོད་ཀྱིས་བྱེད་ཡས་སྡུག་ཅག་མང་དྲགས་ནི། ད་ངེད་ཀྱི་བསམ་ཡས་ཀྱི་རྡོག་རྡོག་དངོས་གནས་དེ་ག་རེ་རེད། ད་དེ་འགྲིག་ད་དུ། ཡང་ན་སྒེར་ལ་ཁེ་ཕན་ཡོད་རེད། ཡང་མིན་ན་རེད་བ། སྒེར་ལ་དཔལ་འབྱོར་གྱི་ཁེ་ཕན་ཡོད་རེད། ཡང་མིན་ན་བོད་པ་དེ་ཚོ་ནང་ལོགས་ལ་སོ་སོའི་གི་མཐུན་སྒྲིལ་དེ་མ་ཡོང་ཡ། ས་ཆ་ཅིག་འཛོམས་ས་ཅིག་དགོས་རེད་བ། འདི་མ་ཡོང་ཡ་གི་ཆེད་དུ་ཨ་ནི་ཁྱོད་ཀྱིས་ད་བཙོང་གི་ཡིན་ལབ་ཕམ་བཙོང་ཡ། ད་བོད་པའི་སྤྱི་ལ་བསམ་བློ་བཏང་དགོས་མ་རེད་བ། ད་ཨོ་སི་ཀྲེ་ལི་ཡ་ནང་ལོགས་ལ་རེད། ད་ཆབ་སྲིད་བཙོན་པ་གི་མིང་འཁྱེར་ནས་ཆབ་སྲིད་བཙོན་པ་རྐུབ་རུལ་རྒྱུ་རྫུན་མ་དེ་འདྲ་མང་པོ་ཅིག་ཡོད་རེད་བ། དངོས་གནས། མིང་ད་ག་ས་ད་ག་འདྲ་ཟེར། བོད་ཐང་མ་ཉན་རྒྱུ་གི་མི་དེ་མང་པོ་ཅིག་ཨོ་སི་ཀྲེ་ལི་ཡ་སླེབས་བསྡད་འདུག་ཨ། ཆབ་སྲིད་བཙོན་པ་མིང་འཁྱེར་ནས་ག་འདྲ་སེ་སླེབས་གོ། ཆབ་སྲིད་བཙོན་པ་དངོས་གནས་ཡོད་རྒྱུ་དེ་ཚོ་གང་ཁྲིད་ནས་བསྡད་འོ་འདུག་ཨ། རྡ་རམ་ས་ལ་ལ་སྐད་ཤོར་གི་འདུག་ཨ། ཟུར་ལ་འབྲེལ་བ་བྱུང་དུས། ད་བོད་གང་བྱུང་མང་བྱུང་དེ་འདྲ་བཏང་བཞག་ནས་དེའི་ནང་ལོགས་ལ་རྗེས་ལ་ལྟ་དུས་དར་ནག་ཚང་གི་ཞྭ་ར་མི་མང་ནང་ལོགས་ལ་ཨ་ནི་མི་སྤུན་ཀྱག་དེ་ཚོ་གིས་ཨ་ནི་རྒྱབ་སྐྱོར་བྱེད་བསྡད་གོ། ད་སོ་སོའི་སྤུ་གུ་བཏང་ཐུབ་རྒྱུ་དེ་ཚོ། རྣམ་པ་ཚོ་གིས་མཁྱེན་གྱི་རེད་ར། བྱས་ཙང་ད་ནི་ཨོ་སི་ཀྲེ་ལི་ཡའི་ནང་ལོགས་ལ་དར་ནག་རུས་རྒྱུག་མང་པོ་རྒྱ་མི་རྐུབ་བཏང་མཁན་མང་པོ་ཅིག་འདུག་བ། ད་དེ་ཚོའི་གི་རྒྱབ་སྐྱོར་ཆེད་དུ་རེད་བསམ་གྱི་འདུག་པེ་ཤག་དེ་ཁོང་ཚོ་སྤྲད་ཡ་ལ་ཆེད་དུ་རེད་བསམ་གྱི་འདུག་ཡང་ཅིག་དྲི་བ་ཡིན་ད། ཁྱེད་རང་དེ་སྐད་ཆ་དེ་བོད་མཐོང་མ་མྱོང་མཁན་གྱི་མི་མང་པོ་ཞིག་ཅིག་ཨོ་སི་ཀྲེ་ལི་ཡ་ལ་འགྲོ་ཡི་རེད་ཟེར་གྱི་འདུག་བ། བོད་མཐོང་མ་མྱོང་མཁན་ཟེར་ན་ག་རེ་ཟེར་གྱི་ཡོད་དོན་དག་